བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་6པའི་ཚེས་24རེས་གཟའ་པ་སངས་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། འབྱུང་བའི་སྐྱེ་འགྲོ་ཡོངས་ལ་སྨན་པའི་སླད་དུ། ཉིན་མཚན་ཁོར་མོ་ཡུག་ཏུ་སྐུ་ངལ་བསིལ་བའི་དུས་ཅུང་ཟད་མེད་པར། མདོ་ལས། བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཆེ། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཅེས་གསུངས་པ་ལྟར། དུས་དང་རྣམ་པ་ཀུན་ཏུ་ནམ་ཡང་གཡེལ་བ་མེད་བཞིན་དུ་རྒྱལ་སྲས། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྙིང་རྗེ་བོད་ནང་གི་རྒྱ་ཆེ་མི་མང་དེ་ཡི་དེ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཞེ་པོ་ཅིག་གི་དགའ་མོས་བྱེད་ཀྱི་འདུག་ག་ཚུར་ད་ག་སེ་གི་ད་དད་མོས་བྱས་ཡོང་དུས་ཙང་ནས། དེའི་དེ་ལ་ཡ་སྨོན་ལམ་ཚིག་སྐམ་པོ་ཅིག་ལས་མེད་ནས་རྒྱབ་ཡ་དེ་ད་ངའི་ལས་འགན་རེད་བ། ཨེ་ནི་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་ཏཱ་ལའི་ལོག་སྤྱོད་པ་ཟེར་མཁན་མི་འདུག་ག་ད་ཏཱ་ལའི་བླ་མའི་ཅིག་ཆོས་སྐོར་བཤད་པ་དང་དེ་ཚོའི་གྲས་དེ་ནཱ་ལེནྡྲའི་ཆོས་བརྒྱུད་ཚན་རིག་དང་མཐུན་པ་འདུག་ཟེར་ནས་དེ་འདྲའི་བཤད་མཁན་འདུག་ག་བྱས་ཙང་ངས་ད་ལྟ་བར་དུ་རིན་པོ་ཆེ་དེར་དེ་རྡོ་རྗེ་སློབ་དཔོན་འདི་མགོ་དཀར་པོ་ཞིག་ཆགས་བསྡད་ཤག་ང་དེ་འདྲའི་མགོ་དཀར་པོ་ཡོད་མ་རེད། ད་དུང་ད་ལོ་20ཙམ་ཞིག་ངས་དེ་ཧྲ་ཏག་ཏག་ཞིག་བསྡད་ཀྱི་རེད། ཁྱེད་རང་ཚོ་བོད་རྒྱ་ཆེ་མི་མང་གིས་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་དགོས་རེད་ད། ཧུར་ཐག་བྱེད་ཡ་དཔེ་གལ་ཆེན་པོ་རེད། ང་ཚོ་དུས་ཚོད་གཉན་འཕྲང་སྡུག་ཤོས་དེ་ཕལ་ཆེར་ཡོལ་ཚར་རེད་ཤག་ད་ང་ཚོ་གནས་ཚུལ་གསར་པ་ཅིག་འོག་ནས་རེ་བ་གསར་པ་ཞིག་རྒྱག་ཡག་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་གཞན་ཡང་༸གོང་ས་མཆོག་གིས་ད་ལྟ་བར་དུ་བོད་བསྟན་སྲིད་ཆེད་སྐུ་ལས་བསྐྱོན་ཡོད་པ་དང་། ད་ཆ་སྐུ་ལས་བསྐྱོན་པའི་བྱས་རྗེས་ལ་སྐུ་ལྷོད་ལྷོད་བཞུགས་རྒྱུ་བྱུང་ན་ཞེས་བཀའ་སློབ་སྩལ་གནང་ཡོད་པ་རེད། ང་ཚོའི་ཆབ་སྲིད་ཀྱི་ཅིག་ལས་ཀ་དང་དེ་ཚོའི་གྲས་ང་ཚོའི་གྲོས་ཚོགས་དང་ཨ་ནི་སྲིད་སྐྱོང་བྱས་ནས་མི་ཡག་ཐག་ཆོད་ཡོད་རེད། ས་དེ་ང་དེ་གཡང་ང་རུ་བྱས་བྱས་འགན་འཁྱེར་དགོས་ག་གེ་མི་འདུག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདུག་བྱས་ཙང་ང་ད་ཨ་འདི་བར་དུ་ངས་དཀའ་ལས་བརྒྱབ་ཡིན། ད་དཀའ་ལས་བརྒྱབ་པ་བྱས་རྗེས་རུ་ཏོག་ཙམ་དགོས་རེད། བྱས་ཙང་ང་བྱས་རྗེས་ཞེ་དྲག་གི་དགོས་མི་འདུག་ང་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་བྱས་སོང་བ། གཞི་རྩའི་ད་རེས་ཀྱི་བརྟན་བཞུགས་འདི་བཞིན་ཡར་འབྲོག་གཞིས་བྱེས་མི་མང་དང་། འཇོལ་གོང་དགེ་གསུམ་གཞིས་བྱེས་མི་མང་། མངའ་རིས་སྤྱི་མཐུན་ཚོགས་པ་ཐུན་མོང་། སེར་བྱེས་དགེ་བཤེས་གྲོལ་ལྡན་རྒྱ་མཚོ། བྱང་རིགས་གཞིས་བྱེས་མི་མང་བཅས་ཚོགས་པ་ལྔ་ཐུན་མོང་གིས་གོ་སྒྲིག་ཞུས་ཡོད་པ་དང་། བརྟན་བཞུགས་ཐོག་བཞུགས་སྒར་ཁུལ་གྱི་མི་མང་ཚོས་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་སྟོང་ཕྲག་མང་པོ་བཅར་ཐུབ་པ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།